བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། རླུང་འཕྲིན་བརྩམས་སྒྲུང་མུ་འབྲེལ་སྐལ་བཟང་མགྲིན་དབྱངས་ལེ་ཚན། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་བཀྲ་ཤིས་དཔལ་ལྡན་ལགས་ཀྱིས་བརྩམས་པའི་སྒྲུང་གཏམ། ཕལ་པའི་ཁྱིམ་ཚང་གི་སྐྱིད་སྡུག་ཅེས་པའི་ཞུ་འཕྲོ་རྣམས་ཞུ་གི་ཡིན། ལེ་ཚན་གོང་མའི་ནང་། དོན་གྲུབ་དང་ཚེ་བརྟན་ལྷ་མོ་འཆི་མེད་དབང་མོའི་ཁྱིམ་དུ་སླེབས་པའི་སྐོར་ཞུས་པ་ཡིན། གཤམ་ལ་མུ་མཐུད་ནས་དེའི་ཞུ་འཕྲོ་རྣམས་གསན་རོགས་གནང་། དེ་ནས་ཁོ་གཉིས་ཁང་པ་གསར་པའི་ནང་གི་རྡོ་སྐས་གསར་པ་འཛེགས་ཏེ་ཁང་པའི་ནང་འཛུལ་སྐབས། དེ་ནི་དེ་འདྲའི་རྒྱུས་མངའ་མེད་པ་ཞིག་ཏུ་སྣང་མོད། ཁང་པའི་ནང་གི་རྩིག་པ་ནག་ཐིང་ཐིང་དང་ཀ་བ་གདུང་མ་བཅས་ནི་རང་ཉིད་ཀྱི་ཀླད་པའི་ནང་དུ་བག་ཆགས་ཟབ་མོ་ཡོད་པ་ཞིག་ཡིན་པས། དེ་མ་ཐག་སྔོན་གྱི་ཉམས་འགྱུར་རྣམས་ཀླད་པའི་ནང་དུ་མངོན་པ་ལས་ད་ལྟའི་སྣང་ཚུལ་མཐའ་དག་མི་སྣང་བར་གྱུར་རོ། དེ་གར་སླེབས་སྐབས་འཆི་མེད་དབང་མོ་ནང་མི་གསུམ་དང་ད་དུང་འཆི་མེད་དབང་མོའི་ཆང་འཐུང་གྲོགས་མཆེད་ཀུན་བཟང་དང་། ལྷག་རྡོར་གྱི་ཨ་མ་དཔལ་སྒྲོན་བཅས་ཡོད་པས་ཁོང་ཚོས་ཁོ་གཉིས་འཛུམ་གྱིས་བསུས། འཆི་མེད་དབང་མོའི་གྲོགས་མཆེད་ཀྱིས་ཚེ་བརྟན་ལྷ་མོའི་ལག་ནས་ཇ་རིལ་བླངས་ཏེ་ཐབ་འགྲམ་དུ་བཞག་པ་དང་། དེ་ནས་མོའི་སྒལ་པ་ནས་ཆང་གི་རྫ་མ་དེ་འབེབས་སྐབས་དཔལ་སྒྲོན་གྱིས། བུ་མོའི་པ་ཕ་ཡིན་རིན་ཆོག་ཤག་ལྟོས་དང་། ཆ་ཚང་པོ་ག་འདྲས་འཁྱེར་མི་འདུག་ཅེས་སྨྲས། ཁོ་གཉིས་ཡར་སླེབས་སྐབས་ལྷག་རྡོར་གྱིས་དེ་འདྲའི་སྣང་འཇོག་མི་བྱེད་པར་གནས་ན་ཡང་ཟོལ་གྱིས་འཛུམ་ཙམ་བྱས། འཆི་མེད་དབང་མོས། སྒྲོལ་མ་རང་ལངས་མ་རེད། ངས་བྱས་ཆོག་ཅེས་ཤོད་བཞིན་ཁོ་གཉིས་སྡོད་དུ་བཅུག་པ་དང་མགྱོགས་པོ་དཀར་ཡོལ་ཆེ་ཆུང་གཉིས་བཀྲུས་ཏེ་ཆེ་བའི་ནང་དོན་གྲུབ་ལ་ཆང་བླུགས་པ་དང་ཆུང་བའི་ནང་ཚེ་བརྟན་ལྷ་མོར་ཆང་བླུགས། མདུན་དུ་དྲེག་པ་རིམ་བརྩེགས་ཀྱིས་ཚོན་མདོག་རྦད་དེ་ནག་པོ་ཆགས་མ་ཟད། དྲེག་པ་མཁྲེགས་པོ་ཆགས་ནས་འོད་འཕྲོ་བའི་རྒྱ་ཅོག་ནར་མོ་དེའི་སྟེང་དུ་ལྷག་རྡོར་དང་དཔལ་སྒྲོན། སྒྲོལ་མ། དོན་གྲུབ། ཚེ་བརྟན་ལྷ་མོ་བཅས་མི་རེ་རེར་ཇ་ཕོར་དང་ཆང་ཕོར་རེ་བཙུགས་ཡོད་པ་དང་། ད་དུང་ལྷག་རྡོར་དང་འཆི་མེད་དབང་མོའི་ཁ་གཅོད་བརྒྱབ་པའི་ཇ་ཕོར་བཙུགས་ཡོད་པ་རེད། འཆི་མེད་དབང་མོ་དང་ཀུན་བཟང་ལ་མཉམ་དུ་བཙུགས་པའི་ཆང་ཕོར་སོགས་ཤིང་ཕོར་དང་ལྕགས་ཕོར། དཀར་ཡོལ་བཅས་ཕོར་པ་ཆེ་ཆུང་བརྒྱད་བཙུགས་ཡོད་པས། གུར་ཧ་ཅང་མཐོ། སྒྲོལ་མས་དེ་དག་མཐོང་སྐབས་རང་འགུལ་ངང་ནས་ཨ་ཅག་གི་ཇ་ཕོར་དེ་མདུན་གྱི་ཐབ་སྐྱོར་རྡོ་ཅོག་ནར་མོ་དེའི་སྟེང་དུ་བཞག་པ་དང་། དེ་ནས་ཕོར་པ་སྟོང་པ་དེ་ཉིད་གཞན་ཞིག་ཏུ་བསྡུས། དོན་གྲུབ་ཀྱིས་ཆང་ཕོར་པ་དོ་གསུམ་བཏུངས་ཚར་རྗེས་ཡར་ལངས་ནས་རང་གིས་ཁྱེར་ཡོང་བའི་ཕྱེ་མར་དེ་ལག་གཡོན་མས་བཟེད་པ་དང་། ཕུ་ཐུང་གཡས་པ་ཕུད་དེ་ཕྲག་པར་གཟེད། ཕྱི་སྒོ་ནས་ཡར་སྟེགས་ཀྱི་སྒོ་ལ་སྐར་རྟགས་བརྒྱབ་པ་དང་། ཡར་ཡོང་ནས་ཐབ་གསར་པ་དེར་སྐར་རྟགས་བརྒྱབ། དེ་ནས་ཚུར་ཡོང་ནས། དངོས་གནས་བྱས་ན། དཀར་དེ་ལས་ཁ་བཏགས་གཡོག་དགོས་ནས་ད་ལྟ་ཁ་བཏགས་ནི་ཡོད་མ་རེད། ཅེས་ཤོད་བཞིན་ཀ་བ་དང་གདུང་མར་སྐར་རྟགས་རྒྱག་བཞིན། སེམས་པའི་ནང་ནས་སྨོན་ལམ་བརྒྱབ། ཁོང་ཚོ་གཞན་རྣམས་ཀྱིས་དོན་གྲུབ་ཀྱི་བྱེད་སྟངས་ལ་ལྟ་བཞིན་ཡོད་པ་དང་། ཀུན་བཟང་གིས་སྐད་ཆུང་ངུས། ལྟོས་དང་། མི་རྒན་པ་ནི་འཇིག་རྟེན་བྱེད་ལུགས་བྱེད་སྟངས་མཁས་པ་དེ་འདྲས་ཡོད་རེད། ཅེས་ཡིད་སྨོན་པའི་ཚུལ་གྱིས་སྨྲས་པར། ལྷག་རྡོར་གྱིས་དེ་དག་ལ་དོ་སྣང་མེད་པ་དང་སྣང་ཆུང་གི་སྒོ་ནས། དེ་འདྲས་བྱེད་དགོས་ཡོད་མ་རེད། དེ་ཚོ་རྨོངས་དད་ཀྱི་བྱེད་སྟངས་རེད། རྩམ་པ་སྒོ་དང་སྒེའུ་ཁུང་ལ་བྱུགས་རྗེས་འཕྲོ་བརླག་འགྲོ་རོགས་རེད། ཅེས་བཤད་པས་དོན་གྲུབ་ཀྱི་སེམས་ལ། ལྟས་ངན་ཁྱོད་རའི་ཁ་ལ། ཐལ་བ་སྦར་མོ་གང་ཤོར་རྒྱུ་བྱུང་ན་ཅི་མ་རུང་། སྐར་རྟགས་རྒྱག་རྒྱུ་ཡང་སེམས་ན་བྱེད་ཀྱི་སྙམ་ནས་ཡང་ཁ་ནས་ཅི་ཡང་མ་སྨྲས། ཁོང་ཚོ་དེ་གར་སྔ་རྒྱུས་ད་རྒྱུས་བཤད་ནས་སྡོད་འདོད་ཡོད་ནས་ལྷག་རྡོར་གྱི་སྐད་ཆ་དེ་དག་ཐོས་པས་དེ་མ་ཐག་མི་རྣམས་ཀྱི་སེམས་པའི་ནང་ཅུང་མི་བདེ་བ་དང་ཡིད་གཟབ་བྱེད་དགོས་པའི་སྣང་བ་སྐྱེས། ལྷག་རྡོར་གྱི་ཨ་མས་དོན་གྲུབ་ཀྱི་ལག་པ་ནས་སྣ་རུ་བླངས་ཏེ་སྣ་ཐག་སེན་མོ་གང་བླུགས་པ་དང་སྣ་རུ་ཕར་སྤྲད་རྗེས། ཕྲན་ཙམ་འཐེན་མ་ཐག་མིག་ཆུ་ཤོར་བ་དང་བསྟུད་མར་ཧབ་ཆ་གཉིས་བརྒྱབ་པ་ཚེ་བརྟན་ལྷ་མོས་མཐོང་སྐབས་དེ་ནི་དེ་འདྲའི་ཨུ་ཚུགས་དང་ཟོལ་ཙམ་སྟོན་པ་ལྟར་སྣང་བས་སེམས་ནང་སྐྱུག་བྲོ་སྐྱེས། དཔལ་སྒྲོན་གྱིས་གད་མོ་དགོད་བཞིན་མིག་ཆུ་ཕྱིས་པ་དང་ཞོར་ལ་སྣ་ཆུ་ཕྱིས་ཤིང་། ང་ཚོའི་ནང་གི་པ་ཕ་ཡ་དེ་རིང་འགྲོ་བྱེད་དགོས་ཟེར་ནས། ཁྱོད་ནས་མ་ཉན་ཙང་ང་ནི་སྤུ་གུའི་ཨ་མ་ཡིན་ཙང་ཐབ་ཚང་ལ་ཡོང་དགོས་གལ་བྱུང་། ཞེས་སྨྲས་པ་དང་། ཅུང་འཚེར་བའི་ཚུལ་གྱིས་མགོ་བོ་དུད་ཙམ་གྱིས། འདི་ཕྱི་ཚུལ་ཙམ་རེད། པ་དོན་གྲུབ་ལགས་ཀྱིས་གནས་ཚུལ་དེ་མཐོང་དུས་དངོས་གནས་ངོ་ཚ་དགོས་ཡ་རེད་ཤག་པ་དོན་གྲུབ་ལགས་ནི་ཁྱིམ་ཚང་གི་རྨང་གཞི་ཡོད་པ་རང་རེད། ཅེས་ཡིད་སྨོན་ཚུལ་གྱིས་སྨྲས། དོན་གྲུབ་ཀྱིས་ལམ་སང་། དེ་འདྲ་ཡིན་དེ་ཡིན། རྣམ་སྨིན་གཏམ་དཔེ་ཡ། བུ་རང་གི་ཡག་ས་ཞིང་མིའི་ཡག་ཟེར་བ་ནང་བཞིན་ཕྲུ་གུ་ག་ཚོད་སྡུག་ནས་སོ་སོའི་ཤ་ཁྲག་ནས་ཆད་པ་ཡིན་ཙང་། རྒྱུ་དངོས་པོའི་གཏོང་རེས་མེད་ནས། མིས་ལྟ་ཙམ་དང་ཁ་ཏ་བསླབ་བྱ་བྱས་ན་ཕན་ཐོགས་ཡོད་རེད། ཅེས་འཛེམ་ཟོན་ཆེ་མདོག་གིས་བཤད། དོན་གྲུབ་ཀྱི་སྐད་ཆ་དེ་དག་ནི་འཆི་མེད་དབང་མོའི་སེམས་ནང་གི་སྐད་ཆ་བཤད་པ་ལྟར་བྱུང་བ་དང་། དོན་གྲུབ་ཀྱིས་སྐད་ཆ་ཤོད་སྐབས་ཟུར་ཟའི་ནང་དོན་གཏན་ནས་མེད་ཀྱང་། འཆི་མེད་དབང་མོའི་སྣང་བར་དེ་ནི་གནད་ལ་འཁེལ་བའི་ཟུར་ཟའི་གཏམ་ཞིག་ཡིན་པ་གོ་ནས་འཛུམ་ཞིང་། ད་ག་རང་ཨ་ཅག་ལགས་ཞེས་སྨྲས། ལྷག་རྡོར་གྱིས་དོན་གྲུབ་ཀྱི་སྐད་ཆ་དེ་དག་ཐོས་པ་དང་། དེའི་རྗེས་འཆི་མེད་དབང་མོར་དེ་ལྟར་བཤད་པ་གོ་སྐབས། ལམ་སང་སེམས་ནང་སྐྱིད་པོ་རང་མ་བྱུང་ན་ཡང་ཁ་ནས་ཅི་ཡང་མ་སྨྲས་པར་མཐོང་ཆུང་གི་རྣམ་འགྱུར་གྱིས་ཁོང་ཚོར་ལྟ་ཙམ་བྱས། ཚེ་བརྟན་ལྷ་མོས་རང་ཁྱིམ་གྱི་ཆང་ནས་རྒྱ་གར་ནས་ཐོན་པའི་ཧུ་རྙིང་པ་ཞིག་ནང་གང་བླུགས་པ་དང་། མར་གྱི་ཡལ་སྒྲོན་ཞིག་བསྐྱར་དུ་བརྒྱབ། རང་གི་པང་གདན་གྱི་ནང་ཟུར་གྱིས་ཧུ་དེ་ཕྱིས་ཙམ་བྱས་རྗེས། ཡང་སྙིང་ཆང་སུ་ལ་སྔོན་ལ་སྟེར་དགོས་མིན་མ་ཤེས་པར་རང་གི་པ་ཕར་ལྟ་ཙམ་བྱས་པས། པ་ཕས་ལམ་སང་དོན་སྙིང་རྟོགས་ཏེ། ལྟོས་དང་། སྔོན་ལ་ཡ་ཆབ་སྲིད་ལ་བཀྱག་དང་། ཁོང་དབུ་ཁྲིད་རེད་ལ། ཁྱིམ་བདག་ཡིན་ནའི་རེད། ཅེས་བཤད་པས། འཆི་མེད་དབང་མོས། ཧེ་ཧེ། ཞེས་གད་མོ་ཤོར། ཚེ་བརྟན་ལྷ་མོས་མ་མོས་པའི་ངང་ལྷག་རྡོར་ལ་གསུམ་སྒྲོན་ཞབས་དག་བཏེགས་པ་དང་། དེ་ནས་རིམ་བཞིན་འཆི་མེད་དབང་མོ་དང་དཔལ་སྒྲོན། ཀུན་བཟང་། རང་གི་པ་ཕ་བཅས་ལ་ཆང་བཏེགས་རྗེས། སྒྲོལ་མར་ཡང་ཨ་མའི་ཕོར་པ་སྤྲད་ནས། ཆང་གསོལ་བ་རེད། ཏོག་ཙམ་བཏུང་དང་། གཟུགས་པོར་ཡང་ཕན་ཐོགས་ཡོད་རེད། ཅེས་སྨྲས་པར། འཆི་མེད་དབང་མོས་ལམ་སང་སྣང་བ་དེ་ཙམ་མེད་པའི་ཚུལ་གྱིས་རང་དང་གྲོགས་མོའི་ཆང་ཕོར་ཚུར་བླངས་ནས། སྒྲོལ་མ་ཡང་མོ་རང་གི་ཕོར་པའི་ནང་ཆང་བླུགས་དང་། ཞེས་བཤད་ནས་ལམ་སང་སྐད་ཆ་གཞན་ཞིག་ལ་མགོ་གཡེང་ཁུལ་བྱས། དོན་གྲུབ་ཀྱིས་ཚུལ་དེ་དག་མཐོང་རྗེས་སེམས་ནས་བརྗོད་མི་ཤེས་པའི་སྐྱོ་སྣང་དང་སྒྲོལ་མར་སྙིང་རྗེ་སྐྱེས་ནས་སེམས་ནང་། བསོད་བདེ་སྐམ་པོ་ཁྱེད་རང་ཡ་འདི་ལས་ཡོང་གི་མ་རེད། ད་ལྟ་སོ་སོའི་ཨ་མས་ཁ་ཕོར་མཉམ་འཐུང་བྱེད་ཀྱི་མི་འདུག་སྙམ། ཚེ་བརྟན་ལྷ་མོས་ཀྱང་ཚུལ་དེ་དག་མཐོང་སྐབས་སེམས་ནང་ཡ་མཚན་དང་བརྗོད་མི་ཤེས་པའི་སྣང་བ་ཞིག་སྐྱེས། སྒྲོལ་མ་ངོ་ཚ་བ་དང་སེམས་པ་སྐྱོ་ནས་མགོ་གཡུག་གཡུག་བྱས་པས་ཚེ་བརྟན་ལྷ་མོས་མུ་མཐུད་ཨུ་ཚུགས་རྒྱག་མ་ཤེས་པར་བཞག། ཁོང་ཚོས་སྤྱིར་བཏང་གི་གཏམ་གླེང་བྱས་ཏེ་ཡུད་ཙམ་སོང་རྗེས་ཀུན་བཟང་གིས། ཆབ་སྲིད་ཏུའུ་ཀྲང་ལགས། ད་ལོའི་སྐྱོབ་གསོའི་འབྲུ་རིགས་དང་ཚོང་འབྲུ་ཡོད་རེད་ཟེར་གི། མ་གཞི་ང་ཚོའི་ཁྱིམ་ཚང་གི་འཚོ་བའི་ཆུ་ཚད་ནི་སྐྱོ་ཐག་ཆོད་བྱས་འབྲུ་བཙོང་ནས་ལག་པར་དངུལ་མེད་ཙང་ཉོ་ཐུབ་ཡ་མེད། སྐྱོབ་གསོའི་འབྲུ་རིགས་གནང་རྒྱུའི་ཐད་ལ་ཡང་ཐུགས་ལ་བཞག་རོགས་གནང་། ཞེས་དོ་ནན་དང་རེ་བ་ཆེན་པོས་སྨྲས། ལྷག་རྡོར་གྱིས། སངས་རྒྱས་རང་མགོ་མ་ཐོན་པར་གཤིན་པོའི་ཡང་སྤྲུལ་ཟེར་བ་ནང་བཞིན། ད་ལོ་ནང་ལ་ཡང་ཨ་ཕོ་བརྒྱབ་ཙང་དཀའ་ངལ་ཆེན་པོ་འདུག། མ་ཟད། ཕ་མ་དྲིན་ཅན་གྱིས་ང་ཟ་འབྲུ་མ་སྤྲད་ཙང་སྐྱོབ་གསོ་ཞུ་རྩིས་ཡོད། ཅེས་ཆེད་མངགས་རང་གི་ཨ་མས་གོ་བ་བྱས། དཔལ་སྒྲོན་གྱིས་ཡིད་ཕངས་པའི་རྣམ་འགྱུར་བསྟན་ནས། ཁག་མེད་ཁག་མེད། གང་ལྟར་བགོ་བཤའ་རྒྱག་དགོས་བསམ་ནས་རྒྱག་རིན་མི་འདུག། ཡིན་ནའི་ལས་ཙག་ཙིག་དགོས་ཀྱི་ཡོད་ན་ཨ་མས་སྤྲད་ཆོག་ཅེས་བཤད། ཀུན་བཟང་གིས་ལམ་སང་། མ་གཞི་ཁྱེད་རང་ཚོ་སྐུ་ཁག་ཡོད་མ་རེད། ཡིན་ནའི་ལས་གཏམ་དཔེ་གནང་མཁན་མི་གཙོ། ཞུ་མཁན་གཙོ་ཟེར་བ་ནང་བཞིན་རེད། གང་ལྟར་ཁྱེད་རང་ཚོས་སྐད་ཆ་ཚིག་གཅིག་གསུངས་ན། ང་ཚོས་སྐད་ཅོར་ལུང་པ་གང་བརྒྱབ་ལས་ལྷག་རེད། ད་རེས་ལྷག་རྡོར་ལགས་ཡོད་ཙང་ཐུགས་འཇགས་གནང་རོགས། ངས་དགོངས་པ་མ་ཚོམ་ཞུས་ཆོག་ཅེས་བཤད། ལྷག་རྡོར་གྱིས་སྔར་བཞིན་ཇི་མི་སྙམ་པའི་ངང་། གལ་སྲིད་ཞུ་ཐུབ་ན་ཞུ་དང་ཞུ། ཡིན་ནའི་ཁས་ལེན་ཐུབ་མ་རེད་དོ། ཞེས་བཤད། དོན་གྲུབ་ཀྱིས་ཀྱང་ཁོ་གཉིས་ཀྱི་སྐད་ཆའི་བར་དུ་འཚང་ནས། ཁྱོད་ཚོ་དབུལ་ཕོངས་ལགས་ན། གནང་ངེས་རེད། ཡིན་ནའི་ལས་ང་ཚོ་ཕྱུག་འབྲིང་ལ་ནི་རེ་བ་བྱེད་ཀྱི་མེད། ཅེས་བཤད། དུས་རྒྱུན་དུ་རྡོ་རྗེ་ཕུན་ཚོགས་ཀྱི་ལས་ཀའི་སྐོར་དཔེར་ན་མང་ཚོགས་ནང་ཁྱིམ་ཚང་ཕན་ཚུན་ཁ་རྩོད་ཤོར་བ་དང་དེ་མིན་དབུལ་ཕོངས་བྲན་གཡོག་དང་དཀའ་ངལ་ཡོད་པའི་ཁྱིམ་ཚང་ལ་སྐྱོབ་གསོ་སྤྲོད་སྟངས་ཀྱི་སོགས་ཐད། ཕུན་ཚོགས། དེ་ཚོའི་གྲས་ལ་ཡ་ཇུས་གཏོགས་ཞེ་དྲག་མ་བྱེད་ཤིག། རང་གི་སྒང་ལ་ཡ་རང་ལས་མཐོ་བའི་འགོ་ཁྲིད་ཡོད་རེད་ལ། རང་གི་འོག་ལ་རང་ལས་རྒྱུས་མངའ་ཆེ་བའི་ཏུའུ་ཀྲང་ཡོད་ཙང་ཡིན་མིན་ཐག་གཅོད་ཀྱི་སྐད་ཆ་མང་པོ་མ་ཤོད་ཤིག། གལ་སྲིད་འགྲིག་མིན་ཏོག་བྱུང་ན་བྱུང་མཁན་ལ་དགའ་ཚོར་མེད་པར་མ་བྱུང་མཁན་གྱི་གཏིང་ནད་ཅིག་རེད། ཡིན་ནའི་སྐྱོབ་གསོ་སྤྲོད་དུས་ཁྱིམ་ཚང་སྐྱོ་ཐག་ཆོད་དེ་ཚོ་དཀའ་ལ་མ་ཆད་པ་གྱིས། ཅེས་བཤད་པ་དང་། དེ་མིན་ཁྱིམ་ཚང་ནང་འགལ་ཟླ་བྱུང་ནས་ཕུན་ཚོགས་ལ་འགོ་ཁྲིད་ཆེན་པོའི་མཐོང་བྱས་ནས་བར་འདུམ་དང་དྲང་པོ་བྱེད་རོགས་ཞེས་ཤོད་མཁན་ཧ་ཅང་མང་པོ་ཡོད། རྡོ་རྗེ། ཕུན་ཚོགས། ཕྲུ་གུའི་ངོ་ཚབ་ཕ་མ་དང་འབངས་ཀྱི་སྐྱིད་སྡུག་དཔོན་པོ་ཡིན་ཙང་དེ་ནི་འོས་འགན་རེད། འདུམ་ཐུབ་ན། ཕོ་ལ་མཆོད་རྟེན་བཞེངས་པ་ལས་མདའ་ལ་ཡ་བཟའ་ཚང་འདུམ་པ་དགའ་ཟེར་བ་ནང་བཞིན་གྱི་དགེ་བ་ཡོད་རེད། ཅེས་བསླབ་བྱ་བྱས་པ་ལས། དེ་མིན་ཏང་སྲིད་ཀྱི་བྱ་བར་ཇུས་གཏོགས་གཏན་ནས་བྱེད་ཀྱི་མེད། འོན་ཀྱང་དེ་རིང་ཕུན་ཚོགས་ལ་བརྡ་ཐོ་འབྱོར་བ་མཐོང་སྐབས། དེའི་ནང་དོན་ཤེས་འདོད་ཆེན་པོ་བྱུང་བ་དང་དེ་ནི་ཐ་ན་ཧ་ལམ་རང་ཉིད་དང་འབྲེལ་བ་ཡོད་པ་ལྟ་བུའི་སྣང་བ་བྱུང་སྟེ། ད་ཡང་ཕུན་ཚོགས་གང་ཞིག་ཏུ་འགྲོ་དགོས་ཡོད་ནམ་སྙམ་ནས། རྡོ་རྗེས་ཉིན་གུང་གི་ལྟོ་ཆས་མ་བཟས་པའི་བར་གསེང་དུ་སླེ་པོ་ཞིག་ལ་ཀོ་བའི་རྒྱུན་བུ་བཏང་བཞིན་ཡོད། རྡོ་རྗེས། ཕུན་ཚོགས། བརྡ་ཐོ་ག་རེ་རེད། ཞེས་དྲིས། ཕུན་ཚོགས་ཀྱིས་སྣང་མེད་ངང་། ཆུས་ནས་ཀུང་ཧྲེ་བཏང་ཡོང་པའི་ལོ་གསར་གཏོང་སྟངས་ཀྱི་སྐོར་རེད་ཅེས་བཤད། རྡོ་རྗེས། ཨ་ཁྱེད་ཚ། ལོ་གསར་གཏོང་སྟངས་ལ་བརྡ་ཐོ་བཏང་དགོས་ཡོད་པ་འདྲ། ད་ལྟ་ཆུས་ཀྱི་འགོ་ཁྲིད་ལས་བྱེད་པ་ཡ་ ལས་ཀ་མེད་དྲག་ཐག་ཆོད་པ་རེད་སྙམ་སྟེ་གད་མོ་དགོད་བཞིན། གནམ་གང་མ་རྫོགས་གོང་ནས་ཚེས་གཅིག་གཏོང་མཁན་ནི་ཡོད་ཀྱི་མ་རེད། ཅེས་བསྟན་བཤིག་ངང་ནས་བཤད། བུ་ཁྲིད་ཀྱིས་པ་ཕའི་སེམས་བག་ཕེབས་པའི་སྣང་བ་དེ་མཐོང་སྐབས། ད་ལོའི་ལོ་གསར་ལ་ཡང་ནང་གི་པ་ཕ་ཆང་སྟེར་རྒྱུ་ཡོད་མ་རེད་ཟེར་གི། ཞེས་གད་མོ་དགོད་བཞིན་ཀུ་རེ་རྩེས། རྡོ་རྗེས་རྣམ་རྟོག་ཟ་ནས། ཁ་བཙུམ། བུ་མོ་འདི་ཡིན་ན་རྣམ་རྟོག་སློང་མཁན་ཞིག་འདུག་ཅེས་བཤད་པས་བུ་ཁྲིད་དེ་བས་གད་མོ་ཤོར། མཚམས་གཅོད་ཕྱིན་ནས་ཐེ་རེ་ཛ་ཛ་ངང་སྒོ་རའི་ནང་དུ་འཛུལ་ཡོང་སྟེ། ཨ་ཅག་གར་འདུག་ཅེས་དྲིས་ན་ཡང་བུ་ཁྲིད་ཀྱིས་དེ་ལ་ལན་མ་བཏབ་པར། གཅུང་མོའི་གྱོན་ཆས་ཐོག་གི་ཐ་ལ་རྣམས་བརྡབ་ཙམ་བྱས་པ་དང་མོའི་ལག་ཆུང་དེ་རང་ཉིད་ཀྱི་པང་གདན་གྱིས་ཕྱིས། ཕུན་ཚོགས་ཀྱིས་ཟླ་ཐོ་དེ་སྔར་བཞིན་ལྟབ་རྩིས་རྒྱག་བཞིན་པ་ཕར་འགྲེལ་བཤད་རྒྱག་རྩིས་བྱེད་སྐབས། ཚེ་སྐྱིད་ལྷ་མོས་ཁང་པའི་ནང་ནས། ཁོ་ཚོ་ལྟོ་ཆས་ཟ་ཡོང་མིན་པས། དྲིལ་བརྡ་བཏང་ཚར་དུས་རླུང་བསྟན་རིགས་དང་བྲེལ་བ་འཚུབ་འཚུབ་བྱེད་ཀྱི། ཞེས་བོས་པས། རྡོ་རྗེས་སླེ་པོ་ཕར་བཞག་པ་དང་ཕྲུ་གུ་གསུམ་ལ་འགྲོ་ཞེས་ལབ་སྟེ་ཁང་པའི་ནང་དུ་འཛུལ། ཕུན་ཚོགས་སློབ་གྲྭ་ནས་ག་ཡིན་འདི་ཡིན་མེད་པར་ལོག་ཡོང་བ་དང་ཀུང་ཧྲེའི་དྲུང་ཡིག་བྱས་པ་ནས་བཟུང་ཁོ་ནི་ད་ཆ་གོ་དོན་ལོངས་པའི་མི་ཞིག་ཆགས་ཟིན་པས། ཕ་མ་གཉིས་དང་ནང་མི་ཚང་མས་བརྩི་བཀུར་ཞུ་ཡོད་ལ། སྡོད་ས་ཡང་གྲལ་མགོར་འཇོག་ཡོད། ཕྱོགས་གཞན་ཞིག་ཏུ་པ་ཕ་བསྡད་པ་དང་པ་ཕའི་འཁྲིས་ཀྱི་ས་དེའི་སྟེང་དུ། ཨ་མ་རས་པ་ལྷེབ་ཙམ་བཏིང་ནས་བསྡད་དེ། ནང་མི་རྣམས་ལ་ཞིབ་བཟོ་ནས་རྩམ་པ་བརྒྱབ་པ་དང་། བུ་ཁྲིད་ཀྱིས་ཨ་མར་རོགས་པ་བྱས་ཏེ་ནང་མི་རྣམས་ལ་ཇ་ཚ་པོ་བླུགས། མཚམས་གཅོད་པ་ཕའི་འཁྲིས་སུ་བསྡད་ནས་རྣ་བར་ཁ་སྦྱར་ཏེ། ཅི་བཤད་པ་དེ་པ་ཕས་མོས་མཐུན་བྱེད་མིན་སྒུག་ནས་བསྡད། རྡོ་རྗེས། ཨམ་ཅོག་སུན་པོ་མ་བཟོ་ད། དེ་ལས་སྣུམ་བག་ཟ་འདོད་ཡོད་ན་ཨ་མར་སྟེར་དང་ལབ། ཅེས་བཤད་པས་མཚམས་གཅོད་ཀྱིས་རེ་བ་ཟད་པའི་གདོང་གློད་པ་དང་། མགོ་སྒུར་སྒུར་གྱིས་ལག་གཅིག་གིས་ལག་པ་གཞན་དེའི་མཐེ་བོང་ལ་ཕུར་བུ་གཏོང་གིན་བསྡད། ཚེ་སྐྱིད་ལྷ་མོས་པགས་གཡོག་བཞིན་པའི་ཕོར་པ་པང་ཁར་བཞག་པ་དང་མཚམས་གཅོད་ཀྱི་ལག་པ་ནས་འཇུས་ཏེ། རང་གིས་ག་རེ་བཤད་པ། ཨ་མར་ཤོད་ད། ཞེས་བྱམས་བརྩེའི་ངང་ནས་སྨྲས་ན་ཡང་མཚམས་གཅོད་ཀྱིས་ཁྲོས་པའི་ཁུལ་གྱིས་ལུས་པོ་དཀྲུགས་པ་ལས་སྐད་ཆ་མ་བཤད། རྡོ་རྗེས། མཚམས་གཅོད་ལ་ཡ་ཤ་དགོས་ཟེར་རྒྱུ་ལས་གཞན་དག་ག་རེ་ཤོད་ཡ་ཡོད་རེད། ཞེས་ཨ་ཅང་འཇོན་མེད་ཀྱི་ཚུལ་དུ་སྨྲས་པར། ཚེ་སྐྱིད་ལྷ་མོས། རྡོ་རྗེར་རེ་བའི་མིག་གིས་ལྟ་བཞིན། ཏོག་ཙམ་སྤྲོད་ད། ཕྲུ་གུ་ཆུང་ཤོས་ཡིན་ཙང་སྙིང་རྗེ་གི་རེད། ཅེས་བཤད། རྡོ་རྗེས་མ་མོས་ཀྱི་ངང་ནས། ངས་སྟེར་འདོད་མེད་མེད། སྒོ་རན་དུས་ཆད་མ་ཡོང་བསམ་གི། ཞེས་བཤད་དེ་ཡར་ལངས་པ་དང་གྲི་ཆུང་ཁྱེར་ནས་མཛོད་ཀྱི་ནང་དུ་ཕྱིན། པ་ཕའི་སྐད་ཆ་དེས་ཕུན་ཚོགས་ལ་དྲན་སྐུལ་བྱུང་ནས་ལམ་སང་འཛུམ་ཙམ་གྱིས། ཨ་མ། ངའི་པ་ཕ་ལ་ཡ་སྣུམ་ཏོག་ཙམ་སྟེར་ད། ཞེས་འཚེར་སྣང་གི་ངང་ནས་སྨྲས་པར། ཚེ་སྐྱིད་ལྷ་མོས་ལམ་སང་། མི་གཞོན་པ་ཕྲུ་གུའི་སྐད་ཆའི་སོར་མ་ཤོད་ད། སྣུམ་དགོས་ཡོད་ན་སོ་སོས་བླུགས་ན་འགྲིག་གི་རེད། ཅེས་བཤད་པས་ཕུན་ཚོགས་ཀྱིས་གཅུང་མོ་བུ་ཁྲིད་ལ་བལྟས་ནས་སྐད་ཆུང་ངུས། བུ་ཁྲིད་རང་ལ་ཡང་སྣུམ་དགོས་པས། ཞེས་དྲིས། བུ་ཁྲིད་ཀྱིས་ཀྱང་ཅུང་འཚེར་བའི་ངང་ནས། འཛུམ་ཙམ་གྱིས་ཨ་མར་ལྟ་ཙམ་བྱས་རྗེས་པགས་བརྒྱབ་པའི་ཕོར་པ་གཅེན་པོར་སྤྲོད་བཞིན། འོ་ན་ང་ལ་ཏོག་ཙམ་སྟེར་ད། ཞེས་བཤད་པས། ཕུན་ཚོགས་ཡར་ལངས་ནས་རང་ཉིད་དང་གཅུང་མོའི་ཕོར་པའི་ནང་སྣུམ་ནག་ཕྲན་ཙམ་བླུགས། དེ་རྗེས་ཤ་ལྕུག་ཆུང་ཆུང་ཞིག་ཁྱེར་ཡོང་སྟེ། མཚམས་གཅོད་ལ་སྤྲོད་བཞིན། ལོ་གསར་ཟིན་པ་ཡ་ཟླ་བ་གཅིག་ཙམ་ལས་མི་འདུག་བྱས་ཙང་དེའི་རིང་ལ་ཡ་ཤ་དགོས་ཡོད་མ་ལབ་ཨ། ལོ་གསར་བཏང་དུས་མི་གཞན་དག་གི་ཕྲུ་གུས་ཤ་ཟ་དུས་རང་ལ་ཡ་མེད་ན་ངོ་ཚ་པོ་ཡོང་གི་རེད་ད། ཞེས་བཤད་པ་དང་ལག་པའི་ནང་ད་དུང་ཤ་ཏི་ཀ་ཆུང་ཆུང་གཉིས་ཡོད་པ་ལས་གཅིག་ཚེ་སྐྱིད་ལྷ་མོར་སྤྲད་པ་དང་གཅིག་བུ་ཁྲིད་ལ་དགོས་པས་ཞེས་དྲིས་པར་བུ་ཁྲིད་ཀྱིས་མགོ་གཡུག་གཡུག་བྱས་པས་རང་ཉིད་ཀྱི་ཁའི་ནང་དུ་བླུགས། མཚམས་གཅོད་ཀྱིས་པ་ཕས་སྤྲད་པའི་ཤ་དེ་ལེན་བཞིན་ཅུང་ངོ་ཚ་ནས་འཛུམ་བཞིན། རང་ཉིད་ཀྱི་གཅེན་པོ་དང་གཅེན་མོར་ལྟ་ཙམ་བྱས་པ་དང་པ་ཕས་བཤད་པའི་སྐད་ཆར་མགོ་ལྕོག་ལྕོག་བྱེད་བཞིན་ལག་པའི་ནང་གི་ཤ་ལྕུག་དེར་ཨ་ལོག་གཉིས་གསུམ་བརྒྱབ་ནས་ཤ་དེ་ཆུང་དྲགས་འདུག་ཅེས་ཤོད་པ་ལྟར་སྣང་། ཁོ་ཚོ་པགས་ཟ་སྐབས། རྡོ་རྗེས་ཅི་ཞིག་དྲན་པ་ལྟར་གློ་བུར་དུ་ཕུན་ཚོགས་ལ་ཁ་གཏད་དེ། ད་གིན་རང་གིས་ལོ་གསར་གཏོང་སྟངས་ལ་ཡ་ཟླ་ཐོ་འདུག་ཟེར་བཤད་པ། ཡང་སྙིང་གར་ཁྲིད་འདུག་ཅེས་དྲིས། ཕུན་ཚོགས་ཀྱིས། རྫོང་ནས་ཟླ་ཐོ་བཏང་རྗེས་ད་ལོ་རྫོང་ཡོངས་གཅིག་གྱུར་ཐོག་སོ་ནམ་ལོ་གསར་བཏང་དགོས་པ་དང་། སོ་ནམ་ལོ་གསར་མ་བཏང་ན་རྒྱལ་པོ་ལོ་གསར་ལ་ཡ་དགོངས་པ་སྟེར་གྱི་མེད་ཟེར་ཆུས་ནས་ཀྱང་དེའི་དགོངས་དོན་གཞིར་བཞག་བྱས་ནས་སོ་ནམ་ལོ་གསར་ལ་ཡ་ཆུས་ཡོངས་གཅིག་གྱུར་ཐོག་ངལ་གསོ་ཉི་མ་ལྔ་བཞག་འདུག་ཅེས་བཤད། རྡོ་རྗེས་སྐད་ཆ་དེ་དག་གོ་རྗེས་ཧང་སངས་ནས་ཁའི་ནང་གི་ལྟོ་ཆས་ཀྱང་ཅག་ཅག་ཡག་པོ་བྱེད་ཁོམ་མ་བྱུང་གོང་། ཨུ་ཚུགས་ཀྱིས་མིག་ནས། ཨ་ཕའི་རོ། ལུང་པ་སོ་སོ་ཡ་སྐད་ལུགས་རེ་དང་བླ་མ་སོ་སོ་ཡ་ཆོས་ལུགས་རེ་ཡོད་རེད། ལུང་པ་གཞན་དག་ལ་ཡ་སོ་ནམ་ལོ་གསར་གཏོང་བ་ནི་ཁོང་ཚོའི་སོ་ནམ་ལོ་གསར་སྔོན་ལ་འཁེལ་གྱི་ཡོད་ཙང་རེད། ང་ཚོ་ནི་སྔོན་མ་ནས་རྒྱལ་པོ་ལོ་གསར་མ་གཏོགས་ཏོ་ལའི་ལོ་གསར་བཏང་སྲོལ་མེད་པ་ག་རེ་ཟེར་གྱི་ཡོད་རེད། ལོ་གཅིག་དུས་གཅིག་གི་ལོ་གསར་དེ་སྔ་སྣུར་དུ་གཏོང་དགོས་ཡོད་ཟེར། སུས་རྒྱབ་ནས་དེད་ཀྱི་ཡོད་རེད། ཨ་ཕའི་རོ། མི་ངན་ལ་ཡང་དབང་བྱུང་བ་ཡིན་ན་ཆུང་ངན་ཆེར་བྱེད་ཀྱི་རེད། ཅེས་བཤད་དེ་ཁོང་ཁྲོ་ཆེན་པོས་ཁ་རྡུང་དྲག་པོ་བཏང་། ཚེ་གཅིག་ལྷ་མོ་ཡང་ཡིད་མ་ཆེས་པར་རེ་བ་ཅུང་མ་རྫོགས་པའི་ངང་ནས། རྒྱལ་པོ་ལོ་གསར་ལ་ཡང་ངལ་གསོ་ཉི་མ་ཁ་ཤས་བཞེས་ཀྱི་མ་རེད་པས། མ་གཞི་ནས་ཕྲུ་གུའི་རྟེན་འབྲེལ་བྱེད་རྒྱུ་དེ་མ་གཏོགས་ལོ་གསར་ད་ག་དུས་བཏང་ནའི་བཏང་། ཀུང་ཧྲེ་ཡོངས་ཀྱི་མི་ཚོས་སྐད་མ་བརྒྱབ་ན། ང་ཚོ་སྡུག་སྐད་རྒྱག་དགོས་དོན་ཡོད་མ་རེད། ར་ཡོད་བརྒྱ་ཐར་སར་ར་མེད་གཅིག་མ་ཐར་བ་ཡོད་མ་རེད། ཅེས་རང་གི་ཐེ་ཚོམ་རང་གིས་གཅོད་བཞིན་མེད། ཕུན་ཚོགས་ཀྱིས། ཡིན་ནའི་འདི་རིམ་པ་གོང་མའི་བཀའ་ཡིན་ཙང་འདུག་ཐབས་ཡོད་མ་རེད། ཅེས་སྨྲས་པས། རྡོ་རྗེའི་གདོང་ལ་འཛུམ་མདངས་ཕྲན་ཙམ་ཡང་མེད་པར་གནས་ཤིང་། གང་ལྟར་ཁྱེད་གཉིས་ཀྱི་རྟེན་འབྲེལ་རྒྱལ་པོ་ལོ་གསར་གྱི་ཚེས་8ཉིན་བྱེད་རྒྱུ་རྩིས་ལས་ཕབ་པ་ཡིན་ཙང་ག་འདྲས་བྱེད་ག་ཞེས་རེ་བ་ཟད་པའི་སྒོ་ནས་སྨྲས། ཕུན་ཚོགས་ཀྱིས། གཉེན་སྒྲིག་རྟེན་འབྲེལ་དུས་ཚོད་ལ་ཡང་དགོངས་པ་ཞུས་ན་འགྲིག་གི་རེད། མ་གཞི་ནས་པ་ཕས་ད་དུང་རྩིས་རྒྱག་གི་ཡོད་པས། གལ་སྲིད་མི་གཞན་དག་དང་ལྷག་པར་དུ་ཀུང་ཧྲེ་དང་ཆུས་ཀྱི་འགོ་ཁྲིད་ཀྱིས་ཤེས་ན། ང་ཚོ་འགོ་ཁྲིད་ཀྱི་ཁྱིམ་ཚང་གི་སྣེ་ཁྲིད་ཅེས་རྨོངས་དད་བྱེད་ཀྱི་ཟེར་ཞུ་གི་མ་རེད་པས། པ་ཕས་ཡེ་ཤེས་དཔལ་བཟང་ལ་ཡང་བསམ་བློ་ཏོག་ཙམ་བཏང་དགོས་རེད། ཅེས་བཤད། རྡོ་རྗེས་རང་གི་བུའི་སྐད་ཆ་དེ་དག་ལ་འགོག་རྒོལ་བྱེད་མི་ནུས་ལ། དེང་སྐབས་ཀྱི་ངོས་ནས་བཤད་ན། རང་གི་བྱེད་སྟངས་ཉེན་ཁ་ཆེན་པོ་ཡིན་པ་དང་ལྷག་པར་དུ། རང་ཉིད་ཀྱི་བུའི་རྐང་པ་ནས་འཐེན་ཉེན་ཡོད་པ་ཤེས་ན་ཡང་ད་རེས་གང་ལྟར་ཨུ་ཚུགས་ཀྱིས། ཕུན་ཚོགས་རང་གི་ལས་ཀ་འགོ་ཁྲིད་ཡིན་ནའི་ལས་མི་ཚེ་སྐྱེལ་སྟངས་མི་གཞན་དག་དང་མི་འདྲ་བ་ག་རེ་ཡོད་རེད། མི་ཚེ་གཅིག་གི་དོན་ཆེན་དེ་སྟབས་བདེ་པོ་དང་སླ་བཅོས་བྱས་རྗེས། ཟ་ཡན་དཀར་ཡན་ལ་འཁྱེར་ན་དཔེ་བསགས་ཀྱི་རེད་ད། འདི་ཁྱེད་གཉིས་ཙམ་མ་ཟད་ཁྱིམ་ཚང་ཕན་ཚུན་གྱི་ནང་མི་ཚང་མ་དང་འབྲེལ་བ་ཡོད་ཙང་སྟབས་བདེ་པོ་བྱས་ན་གོ་བ་འགྲིག་རེད། མ་གཞི་ནས། ཡེ་ཤེས་དཔལ་བཟང་གིས་རྩིས་བརྒྱབ་མ་རེད། རྩིས་འདི་སྤོ་ལྷུན་གྲུབ་ལགས་ཀྱིས་བརྒྱབ་རེད། རང་སེམས་ཁྲལ་བྱེད་མི་དགོས། ཤེས་མཁན་སུ་གཅིག་ཡོད་མ་རེད། ཅེས་རྫུན་བཤད། རྩིས་རྒྱག་མཁན་ཡེ་ཤེས་དཔལ་བཟང་ལས་མེད་པ་དེ་ཕུན་ཚོགས་ཀྱིས་ཤེས་ཀྱི་ཡོད་ཀྱང་བསྐྱར་དུ་རྩོད་པ་མ་བརྒྱབ། དེ་ཉིན་དགོང་མོ་རུ་ཁག་ནང་ཚོགས་འདུ་འཚོགས་ཏེ། ཁྱིམ་ཚང་རེ་ནས་མི་གོ་ཆོད་པ་རེ་ཡོང་དགོས་ཞེས་བཤད་པ་དང་། ལྷག་རྡོར་གྱིས་རྫོང་ནས་ཆུས་སུ་བཏང་བ་དང་ཆུས་ནས་ཀུང་ཧྲེར་བཏང་བ། ཀུང་ཧྲེ་ནས་རུ་ཁག་ཏུ་བཏང་བའི་རིམ་པ་བཞི་བརྒྱུད་པའི་བརྡ་ཐོ་དེ་ཀློག་རྗེས་ད་དུང་ལོ་གསར་ལ་གྲོན་ཆུང་བྱེད་དགོས་པའི་སྐོར་ཤོད་སྐབས། མི་ཚང་མ་རྡོ་རྗེ་དང་འདྲ་བར་སྐད་ཤོར་བ་དང་མགོ་གཡུག་གཡུག་བྱེད། ཚོགས་འདུ་འཚོགས་སར་ཁ་ཤས་ཀྱིས། ད་ཡིན་ན་ལོ་གསར་ལ་བསྒྱུར་བཅོས་བྱེད་ཀྱི་ཡོད་པ་འདྲ། ཞེས་དང་། ཡང་ཁ་ཤས་ཀྱིས་དེ་ཙམ་སྣང་འཇོག་མེད་པའི་སྒོ་ནས། སེམས་ཁྲལ་བྱེད་དགོས་མ་རེད། སོ་སོའི་ལོ་གསར་སོ་སོས་གཏོང་རྒྱུ་ཡ་གནད་འགག་ག་རེ་ཡོད་རེད། གང་ལྟར་རྒྱལ་པོ་ལོ་གསར་ལ་ཡང་རྟེན་འབྲེལ་བྱས་ན་འགྲིག་གི་རེད། ཅེས་ཕན་ཚུན་ཁ་བརྡ་དང་མིག་བརྡ་བྱེད་བཞིན་རེ་ཞིག་ཏུའུ་ཀྲང་གི་སྐད་ཆར་ཇུས་གཏོགས་བྱེད་མཁན་མེད་པ་དེ་ནི། དེ་གར་རིགས་ལམ་དཔྱད་ཚོགས་འཁྲུག་པོ་ཞིག་འཚོགས་པ་ལྟར་སྣང་། ཚེ་བརྟན་ལྷ་མོས་ཚོགས་འདུའི་ཐོག་གི་སྐད་ཆ་དེ་དག་པ་ཕར་བརྒྱུད་བསྒྲགས་བྱས་པས་དོན་གྲུབ་ཁོང་ཁྲོ་ཟ་ལ་ཡིད་ཐང་ཆད་ནས་གཡབ་སྟེང་གི་དངོས་པོ་ཚ་ཚོར་གྱི་ཁྲོད་ནས་ཅི་ཞིག་འཚོལ་བ་བཞིན། ངས་སྔ་ས་ནས་བཤད་པ་ཡིན། བུ་མོ་རང་ལ་ཡ་བཟོ་དེ་ཁྱོན་ནས་མི་འདུག་དབང་ཐང་ལ་ཡ་བག་བསྐོན་ནས་བསོད་ནམས་ལ་ཡ་ཞོན་ཁ་མ་ནང་བཞིན་རེད། ཁྱེད་གཉིས་ཀྱི་དོན་དག་ལ་ཡ་གང་ལྟར་བར་ཆད་ཀྱང་འཕྲད་ཀྱི། ད་ཡིན་ན་ག་འདྲས་བྱེད་དགོས་རེད། ང་མགོ་ཚོས་མ་སོང་། ཞེས་ཤུགས་མེད་པའི་སྒོ་ནས་བཤད་པ་དང་ད་དུང་ཅི་ཞིག་འཚོལ་བཞིན་ཡོད་པ་དེ་ནི་རང་ཉིད་ཀྱི་སེམས་ནང་གི་འཚབ་འཚུབ་དང་། ཐེ་ཚོམ་དེ་དག་གི་ལན་དེ། དངོས་པོ་དེ་དག་གི་ཁྲོད་ནས་རྙེད་ཐབས་བྱེད་པ་ལྟར་སྣང་། ཚེ་བརྟན་ལྷ་མོས་སྨིན་མ་ཅུང་བསྡུས་པ་དང་། དཔའ་ཞུམ་པའི་ངང་ནས། མ་གཞི་ཆུས་ནས་བརྡ་ཐོ་དེ་འདྲས་བཏང་ནས་མི་མང་པོས་རྒྱལ་པོ་ལོ་གསར་ལ་ཡ་གང་ལྟར་ངལ་གསོ་བཞག་རོགས་ཟེར་ཟེར་རྩིས་བྱེད་ཀྱི། ཞེས་སྨྲས་པར་དོན་གྲུབ་ཀྱིས། རྒྱལ་པོའི་བཀའ་ནི་རི་གཟར་འབབ་རྡོ་ཡིན་ཙང་གྱེན་ལྡོག་བྱེད་ཐབས་ཡོད་མ་རེད། ཅེས་ཁྲོ་ཚུབ་ཚུབ་ཀྱིས་སྨྲས་ནས་ཧ་ལམ་ཚེ་བརྟན་ལྷ་མོས་མ་འགྲིག་པ་ལྟར་བྱེད། མ་གཞི་གོང་རིམ་ནས་ལོ་གསར་ཉིན་ལྔ་ལས་བཞག་མི་ཆོག་ཅེས་བཤད་ན་ཡང་ཀུང་ཧྲེ་དེ་གའི་མང་ཚོགས་ནི་རང་ཉིད་ཀྱི་རྒྱུན་སྲོལ་ལས་འགལ་འདོད་མེད་པས། སོ་ནམ་ལོ་གསར་ལ་ངལ་གསོ་ཉིན་ལྔ་བཞག་ནས། སྣང་འཇོག་དེ་ཙམ་མི་བྱེད་པའི་ཁྱིམ་ཚང་ཁ་ཤས་ཕུད། ལོ་གསར་གྱི་རྟེན་འབྲེལ་བྱེད་མཁན་མ་བྱུང་ལ། ཧྲེ་ཡོན་ཚོས་རུ་ཁག་སོ་སོའི་འགོ་ཁྲིད་ལ་ཨུ་ཚུགས་ཀྱིས་རེ་བ་བཏོན་པས་མཐར་རྒྱལ་པོ་ལོ་གསར་སྐབས་ཀུང་ཧྲེ་དེ་ཡོངས་སུ་ངལ་གསོ་ཉིན་གསུམ་བཞག་ལོ་དེའི་ལོ་གསར་ནི་སྤྱི་ལོ་1969ལོའི་ལོ་གསར་ཡིན་པ་དང་། 29འི་དགུ་ཐུག་འཐུང་བ་ལས་དགུ་གཏོར་གཏོང་མཁན་མེད་ལ། གནམ་གང་ཉིན་མོ་ཡང་དེ་སྔོན་ལྟར་གྱི་བྲེལ་བ་གང་ཡང་མེད། ལོ་གསར་ཚེས་1གི་ཞོགས་པ། ཚེ་བརྟན་ལྷ་མོ་སྔ་པོ་ནས་ལངས་ཏེ་ཆུ་ལེན་པར་འགྲོ་སྐབས། སྔར་བཞིན་ཆུ་སྤུས་ལེན་མཁན་མང་པོ་ཡོད་ན་ཡང་ཁོང་ཚོ་ཚང་མ་རང་ཉིད་དང་འདྲ་བར་གཟབ་སྤྲོས་སྤྲས་ཡོད་པ་ལས། རྒྱན་ཆ་ཅི་ཡང་བཏགས་མེད་ལ། ཁྱིམ་ཚང་རེ་གཉིས་ཀྱི་ཆུ་ཟོམ་ལ་ཁ་བཏགས་གཡོགས་པ་ཕུད། དེ་མིན་མང་ཆེ་བས་བལ་དཀར་པོ་རེ་དཀྲིས་ཡོད། ཚེ་བརྟན་ལྷ་མོས་ཆུ་བཅུ་བཞིན་གཡས་གཡོན་དུ་ལྟ་སྐབས། དེ་གར་ཤང་ཤང་དུ་རྒྱུག་པའི་རྒྱུག་ཆུ་དང་། རྡོས་བརྩིགས་པའི་བལ་འཁྱག་རྙིང་པ་དེ་ལས་གཞན་གྱི་དངོས་པོ་ཅི་ཡང་མེད་པས། དེའི་གཡས་གཡོན་དུ་ཅི་ཞིག་མ་ཚང་བའི་སྣང་བ་བྱུང་། ལོ་ཤས་ཀྱི་སྔོན་དུ་ཡིན་ན་ད་གཟོད་འདི་གར་བསང་དུད་ཀྱིས་ནམ་མཁའ་ཁེངས་པ་དང་། བསང་དྲིས་ཁོར་ཡུག་ཁེབས་ཤིང་མི་རྣམས་ཀྱིས་དར་ལྕོག་ཕུང་སོགས་ཀྱི་མདུན་དུ་ལྷ་རྒྱལ་འཐེན་བཞིན་ཡོད་པ་རེད་སྙམ་ཞིང་། ཚེ་བརྟན་ལྷ་མོས་ཆུ་གསུམ་བན་རྒྱ་ཐོག་འབྱོར་སྐབས་མི་རྒན་པ་ཞིག་སླེབས་པ་དང་ཕན་ཚུན་བཀྲ་ཤིས་བདེ་ལེགས་ཞེས་འཚམས་འདྲི་བྱས། མི་དེས་སྣང་མེད་ངང་ཤབ་ཤུབ་ཏུ་ཅི་ཞིག་སྨྲ་བཞིན། ཆུ་སྐྱོགས་ཀྱི་ཕྱོགས་བཞིར་ཆུའི་ཟེགས་མ་ལན་གསུམ་རེ་གཏོར་རྗེས་གཞི་ནས་ཆུ་གསུམ་ནང་དུ་ཆུ་བླུགས་པས་ཚེ་བརྟན་ལྷ་མོའི་སེམས་ལ་ཨ་ཁ། ངས་ཆུ་ཕུད་གཏོར་ནས་ཡོང་བ་ཡོད་སྙམ་པ་དང་ཡང་བསམ་པར། ད་ལྟ་སྐུ་རྟེན་མེད་ཙང་། གོ་བ་མིག་བྱས་ཆུ་ཕུད་གཏོར་བྱས་པ་རེད་སྙམ་སྟེ་རང་གིས་རང་ལ་སེམས་གསོ་བྱས། ལོ་གསར་ཚེས་3་ཉིན་གྱི་ཞོགས་པ་ཉི་མ་འཆར་ཁར། དོན་གྲུབ་ཀྱིས་ཕྱུ་པ་དཀར་པོ་གསར་རྐྱང་ཞིག་གི་ཕུ་ཐུང་གཡོན་མ་གྱོན་པ་དང་ཕུ་ཐུང་གཡས་པ་ཕྲག་པར་གཟེར། ལག་གཡས་སུ་ཡན་ག་མེད་པའི་ལྕང་མའི་ཡུ་བར་ཁྲག་ལྟར་དམར་བའི་རས་སྤྱི་ཁྲི་ཕྱེད་ཀར་དཀར་པོའི་གོང་ང་བཏང་བའི་དར་ཁྲ་ཁྱེར་ནས་ཐོག་ཁར་བརྩིགས་པ་དང་དེ་སྐུ་རྟེན་གཏོར་ཤུལ་དུ་བཙུགས། ཕྱག་རྒྱ་དང་སྐད་ཆེན་པོ་མ་སྨྲས་ན་ཡང་། བསང་དང་། ཕྱེ་མར། ཆང་ཕུད་སོགས་ཡིད་དུ་སྒོམ་བཞིན་སེམས་ན། ཡུལ་ལྷ་གཞི་བདག་ཞི་ཁྲོ་ལྷ་ཚོགས་ཀྱིས་གཟིགས་བྱས། རྒྱལ་ཁམས་ལ་ཡང་མི་ནད་དང་ཕྱུགས་ནད་མ་གཏོང་རོགས། དམག་འཁྲུག་དང་མུ་གེ་མ་གཏོང་རོགས། ལོ་ཕྱུགས་རྟག་ཏུ་ལེགས་པར་ཤོག་ཆར་ཆུ་དུས་སུ་བབས་པར་ཤོག་ཅེས་སྨོན་ལམ་བཏབ། སྐབས་དེར་ལྷག་རྡོར་གྱིས་ཀྱང་རང་གི་ཐོག་ཁར་དར་དམར་བཙུགས་བཞིན་ཡོད་པ་དང་། ཁྱིམ་མཚེས་ཀྱི་ཕ་དབང་རྡོར་ཡང་དར་ཆ་འཛུགས་བཞིན་ཡོད་པས་དབང་རྡོར་གྱིས། ཨ་ཅོ་དོན་གྲུབ་ལགས། དར་ལྕོག་བཙུགས་གནང་གི་ཡོད་པས། ཞེས་ཀུ་རེའི་ཚུལ་དུ་དྲིས་པར་དོན་གྲུབ་ཀྱིས། དར་ལྕོག་རང་ཡོང་ང་ཞེས་བཤད། དབང་རྡོར་གྱིས་འཛུགས་མི་བཞིན་པའི་དར་ཆར་ལྟ་སྐབས། དེ་ནི་གཞི་དམར་པོར་དཀར་ཐིག་ཡོད་པའི་རས་དམར་ཁྲ་ཞིག་ཡིན་པ་དང་དར་ཤིང་གི་རྩེ་མོར། གོས་སྒྲོ་དཀར་པོ་ཚེམས་པ་ཞིག་ཡོད་པ་དེ། ལྷགས་པས་སིབ་སིབ་ཏུ་གཡོ་ཞིང་། གཡག་ཕྲུག་གི་སྐད་ཀྱང་སིག་སིག་ཅེས་གྲགས། ལྷག་རྡོར་གྱིས་དེ་དག་ལ་དོ་སྣང་བྱས་ནས། ཨ་ཅོ་དབང་རྡོར་ལགས། དར་དམར་ལ་ཡ་གྲོས་འགོ་བཙུགས་བྱས་ག་རེ་གནང་ག་ཞེས་ཐེ་ཚོམ་གྱི་ཚུལ་དུ་དྲིས་པར། དབང་རྡོར་གྱིས་གད་མོ་དགོད་བཞིན་ལགས། གོས་སྒྲོ་ཡང་རྨོངས་དད་རེད་གསུང་གི་ཡོད་པས། དེང་སང་རྨོངས་དད་མང་དྲགས་བྱས། དབྱེ་བ་ཕྱེ་ཐུབ་ཡ་མི་འདུག་ག་ཧ་ཧ་ཧ། ཞེས་གད་མོ་བགད་པ་དང་དེ་ནས་མུ་མཐུད་དེ། ཨ་ཙི་ཏུའུ་ཀྲང་ལ་ཀྱག་ཀྱག་ཞུས་པ་ཡིན། དར་ཆ་དེ་མོན་པའི་དར་ཆ་རེད་ཅེས་སྨྲས། ལྷག་རྡོར་གྱིས་དེ་དག་གོ་རྗེས། འདི་ངས་ཤེས་བཞིན་དུ། སེར་པོར་སེར་སྐྱོ་དང་། རིལ་རིལ་སྲན་མ་སྒྲིལ་སྐྱོ་རྒྱག་དགོས་ཡ་ག་རེ་ཡོད་རེད་སྙམ་མོད། འོན་ཀྱང་དེ་ལྟར་མ་སྨྲས་པར། རས་དམར་པོ་གསར་པ་ཉོས་རྗེས། དར་ཆ་བཟོས་ན་འགྲིག་མ་རེད་པས། ཞེས་སྨྲས། དབང་རྡོར་གྱིས་ཀུ་རེ་དང་སྦྲགས་ནས། སེམས་བཟང་པོས་བར་སྣང་ལ་ཡ་རྟ་རྒྱུག་ནའི་ལས་རྒྱུ་དངོས་པོས་བར་དུ་ལ་ཡ་སོ་མི་ཐེབས་ཟེར་བའི་དཔེ་ནང་བཞིན་བྱས་སོ། ཚོང་ཁང་ནང་ལ་ཡ་ག་རེ་དགོས་མཁོ་ཡོད་ནའི་ལག་པའི་ནང་ལ་ཡ་ཞུགས་ཀྱི་མི་འདུག་ཅེས་ལྷག་རྡོར་དང་དབང་རྡོར་གཉིས་གླེང་མོལ་ཡུད་ཙམ་བྱས་ཤིང་ལོག་དོན་གྲུབ་རང་ཉིད་ཀྱི་ཁང་པའི་སྟེང་ནས་ལྟ་སྐབས་གྲོང་ཚོ་ཁྱོན་ཡོངས་ཀྱི་ཁང་པ་ཚང་མའི་སྟེང་གི་སྐུ་རྟེན་དཀར་དམར་དེ་དག་དང་། ད་ཆ་ཚང་མ་དེ་དག་གཏོར་ཟིན་པ་དང་། དར་ཚོན་སྣ་ལྔའི་དར་ལྕོག་མཐོང་རྒྱུ་མེད་པར་གསར་དུ་བཟོས་པའི་དར་ཆ་དང་། མོན་པའི་དར་ཆ་སོགས་ཚང་མ་གཅིག་གྱུར་གྱི་ཚོས་གཞི་དམར་པོ་ཤ་སྟག་བཙུགས་ཡོད་པས། ཁོས་ལྟ་བཞིན་ལྟ་བཞིན་གྲོང་ཚོའི་ཁྱོན་ཡོངས་མེའི་མདངས་ཀྱིས་ཁེངས་པའི་སྣང་བ་བྱུང་བས་སེམས་ཁྲལ་ཆེན་པོ་ལངས་པ་དང་། བསྐྱར་དུ་ལྟ་སྐབས་དེ་དག་ནི་མེ་མ་ཡིན་པར་ལྷགས་པས་གཡོ་བཞིན་པའི་དར་དམར་ཡིན་པ་ཤེས། ཁོས་ནམ་མཁར་ལྟ་སྐབས་ནམ་མཁའ་ནི་སྔར་བཞིན་སྔོན་པོར་གནས་ཡོད་ཀྱང་སྤྲིན་པ་ཆུ་རིས་ཤིག་ཤིག་ཅིག་གིས་ནམ་མཁའི་ཁ་དོག་གསལ་པོར་མི་མངོན་པར། ཤར་རིའི་ཕྲག་པ་ནས་འཆར་ཡོང་བའི་ཉིན་བྱེད་གཞོན་ནུ་དེ་ཡང་དར་དཀར་གྱིས་གཡོགས་པ་ལྟར་ཡོད་པས། དེའི་འོད་མདངས་ནི་ཞོགས་པའི་ལྷགས་བསིལ་དང་བསྟུན་པའི་ཟེར་སྤྲིན་མ་ཡིན་པར། བསིལ་བའི་ཟེར་སྤྲིན་ཡིན་པའི་སྣང་བ་སྦྱིན་པར་བྱེད། དེ་ཉིན་མི་རྣམས་ཕྱི་ལ་ཐོན་ནས་ཁ་བརྡ་གློད་ནས་སྡོད་པ་ལས། ལྷ་གསོལ་བྱེད་མཁན་མེད་ལ་ཞབས་བྲོ་རྒྱག་མཁན་མེད་པ་དང་ཤོ་རྒྱག་མཁན་མེད་ལ་རྡོ་སྒོར་དང་རྟ་སེ་རྒྱག་མཁན་ཡང་མེད། ཕྲུ་གུ་ཆུང་ཆུང་ཁ་ཤས་ཤིག་ཨབ་ཅུག་རྒྱག་བཞིན་ཡོད་པ་དང་གཞོན་པ་ཁག་ཅིག་གིས་རྡོ་རིལ་གཡུག་བཞིན་ཡོད་པ་ནི་རྩེད་མོ་གཅིག་པུ་དེ་རང་ཡིན། འོན་ཀྱང་མི་མང་ཆེ་བ་ནི་གཟབ་སྤྲོས་སྤྲས་པ་ཙམ་ལས་དོན་དངོས་ཐོག་བྲེལ་བ་ཆེན་པོས་ལག་ལས་བྱེད་པ་དང་། འཕོང་རའི་ཚོགས་ནས་སྐབས་འགར་གད་མོ་བགད་པའི་སྒྲ་གྲགས་ཡོང་བ་དེ་མ་གཏོགས། ད་ཆའི་མི་དེ་དག་གིས་དེ་སྔའི་སྒོར་གཞས་དང་རྩེད་མོ་གཞན་རྣམས་རྩེས་པ་ཡང་བརྗེད་པ་དང་། ཡང་ན་གྲོང་ཚོ་དེ་རུ་ཆག་སྒོ་ཆེན་པོ་ཞིག་བྱུང་ནས་མྱ་ངན་བྱེད་པ་ལྟར་དུ་སྣང་། གསན་མཁན་རྣམ་པ་ཚོ། ད་ལོའི་ལོ་གསར་ནི། ཅང་ཅང་ངང་བསྐྱལ་བ་དང་ཡང་རུ་ཁག་གི་ལས་འགོ་ཚུགས་རྗེས་ལས་དོན་གང་ཞིག་ཐོན་མིན་རྗེས་མའི་ལེ་ཚན་ནང་ཞུ་གི་ཡིན་པས་ཚང་མས་དུས་ཐོག་ཏུ་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་དབྱངས་སྟོན་པ་ཤེས་རབ་ནས། ལེ་ཚན་འདིའི་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རྡོ་རྗེ་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།